བོད་མི་མང་སྤྱི་འཐུས་ལྷན་ཚོགས་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲིམས་ལུགས་བཟོ་རྒྱུ་དང་གཏན་འབེབས་བྱ་རྒྱུའི་དབང་ཆ་ཡོངས་རྫོགས་ལྡན་པ་ཞིག་ཡིན་ཞིང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་རྒྱ་གར་འཕགས་ཡུལ་དུ་ཞབས་སོར་འཁོད་མ་ཐག་སྔོན་ནས་དགོངས་བཞེས་ཡོད་པ་ལྟར། བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་བཟང་པོ་རྣམས་གཞི་རྩར་བཟུང་སྟེ། དེང་དུས་འཛམ་གླིང་སྤྱི་སྲོལ་དང་མཐུན་པའི་རང་དབང་དམངས་གཙོའི་ལམ་སྲོལ་ཐོག་བསྒྱུར་བཅོས་གནང་ཕྱོགས་ཐུགས་གཏན་འཁེལ་བ་བཞིན། ཕྱི་ལོ་1959་ཟླ་བ་12་པའི་ནང་། གནས་མཆོག་རྡོ་རྗེ་གདན་དུ་བཙན་བྱོལ་བོད་མིའི་གནས་ཡུལ་ས་ཁུལ་ཡོངས་ནས། སེར་སྐྱ་མི་མང་ཚོགས་འཛོམས་ཀྱིས་བརྟན་བཞུགས་བསྟར་འབུལ་དང་འབྲེལ། བླང་དོར་ཞུ་ཆེད་མནའ་གན་མཐུ་མོ་ཆེ་འབུལ་ལམ་ཞུས། དེའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ག་རེ་ཕེབས་ཡོད་རེད་ཞུས་པ་ཡིན་ན། ད་ང་ཚོའི་སྒྲིག་འཛུགས་འདི་དེ་སྔ་ལྟ་བུ་མ་ཡིན་པ་བྱས་ནས། མི་མང་གིས་འོས་འདེམས་བྱས་བཞག་པའི་གི་ཨ་ནི་སྐུ་ཚབ་ཡོད་པ་ཅིག་བཟོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་རང་གནས་ལ་ལོག་ནས། སྔ་འཕྲོས་དེར་ཡ་ཆོས་བརྒྱུད་ཆེན་པོ་བཞི་སོ་སོའི་གི་སྐུ་ཚབ་རེ་རེ་དང་། ཆོལ་ཁ་གསུམ་སོ་སོའི་གི་སྐུ་ཚབ་གསུམ་གསུམ་གྱི་འོས་དམིགས་འདི་ང་ལ་འཁྱེར་ཤོག་འདུག་བཀའ་ཕེབས་པ་རེད། བཀའ་ཕེབས་པ་ཇི་བཞིན་ཅིག་གིས་ཨ་ནི། དེའི་སྐབས་ཀྱི་ཐུགས་འགན་བཞེས་མཁན་འདི་གས་ཀྱིས་འོས་དམིགས་འདི་སྐྱབས་མགོན་རིན་པོ་ཆེར་ཕུལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བསྐོ་བཞག་གནང་། བསྐོ་བཞག་གནང་ནས་ཕྱི་ལོ་1960་སྤྱི་ཟླ་9་པའི་ཚེས་2་ཉིན་མོ་དེ་ལ་སྐབས་དང་པོའི་སྤྱི་འཐུས་ཚོ་དམ་འབུལ་ཞུས་པ་རེད། སྐབས་དང་པོའི་སྤྱི་འཐུས་འདྲ་བོ་ཆ་མཚོན་པ་ཡིན་ན། ད་རེས་ཁ་སང་ནང་བཞིན་སྤྱི་འཐུས་ལྷན་ཚོགས་ཟུར་དུ་ཡོད་མ་རེད། དེ་ཡིན་ཙང་། སྤྱི་འཐུས་འདི་གས་དེ་ལས་ཁུངས་སོ་སོ་ལ་བགོ་བཤའ་བརྒྱབ་ནས་ཉམས་མྱོང་བསགས་ཡ་ཞིག་འདུག་དེའི་སྐབས་ཀྱི་སྤྱི་འཐུས་ཚོ་གིས་དགོངས་པ་བཞེས་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན་ཅིག་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་ཅིག་ཡིན་དགོངས་ཀྱི་ཡོད་མ་རེད། ད་གང་ཅི་སྤྱི་འཐུས་གསུང་དུས་ཙམ་པ་གཞུང་དང་མི་མང་དབར་གྱི་ཟམ་པ་ལྟ་བུ་ཞིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ལ་དུས་དང་མཚུངས་པའི་འགྱུར་བ་འདྲ་མིན་ཕྱིན་ཡོད། ཐོག་མར་ང་ཚོ་སྐབས་དང་པོའི་སྤྱི་འཐུས་ལྟ་བུ་ཆ་མཚོན་པ་ཡིན་ན། ཆོས་བརྒྱུད་ཆེན་པོ་བཞི་དང་ཆོལ་ཁ་གསུམ་སོ་སོ་ནས་འདུག་བྱེད་དུས་ཙམ་པ་སྤྱི་འཐུས་གྲངས་ཀ་13་མ་གཏོགས་ཡོད་མ་རེད། དེ་ནས་སྐབས་གཉིས་པ་ནས་བཟུང་སྟེ། བུད་མེད་ཆོལ་ཁ་རེ་རེ་ནང་ལ་བུད་མེད་སྤྱི་འཐུས་རེ་རེ་ཁ་སྣོན་བརྒྱབ་པས། ཨ་ནི་འདིའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གིས་ཡིད་ཆེས་ཡིན་ཅེས་གནང་ཡ་བྱས་ནས་སྤྱི་འཐུས་གྲངས་17་ཆགས་པ་རེད། དེ་ནས་སྐབས་བཞི་པ་ལྔ་པ་ལ་སྤྱི་འཐུས་ཡང་16་མ་གཏོགས་མེད་པ་ཆགས། བུད་མེད་ཀྱི་སྤྱི་འཐུས་དེ་མེད་པ་ཆགས་པ་རེད། འོས་བསྡུའི་སྒྲིག་གཞི་བཟོས་པ་ཡིན་ཙང་ཨ་ནི་ཅིག་ཕོ་མོ་གི་དབྱེ་བ་དེ་མེད་པ་ཡིན་ཙང་། ད་དེ་ནས་སྐབས་དྲུག་པ་ནས་ཡང་སྤྱི་འཐུས་16་ནས་17་ལ་གྱུར་པ་རེད། གང་ཡིན་ཟེར་ན་སྐབས་དྲུག་པ་ནས་བོན་པོའི་སྤྱི་འཐུས་གསར་པ་སླེབས། འདི་སྔོན་ལ་བོན་པོའི་སྤྱི་འཐུས་ཡོད་མ་རེད། སྐབས་དྲུག་པ་བདུན་པ་གཉིས་ལ་སྤྱི་འཐུས་ཀྱི་གྲངས་འབོར་དེ་ཡང་17་བྱས། སྐབས་བརྒྱད་པ་ནས་བཟུང་སྟེ་སྤྱི་འཐུས་ཀྱི་དུས་ཡུན་དེ་ཡང་ལོ་3་ནས་ལོ་5་ལ་བསྒྱུར་ཡ། ཨ་ནི་གྲངས་ཀ་དེ་ཡང་ཅིག་ཉུང་རུ་བཏང་ནས་16་ནས་12་ལ་བསྒྱུར་ཡ། ད་བརྒྱད་པ་དགུ་པ་10་པ་གསུམ་ལ་སྤྱི་འཐུས་ཀྱི་གྲངས་འབོར་དེ་12་བྱས། གྲུབ་ཆ་དེ། ད་དེ་ནས་11 12 13 14་བར་ལ་སྤྱི་འཐུས་ཀྱི་གྲུབ་ཆ་འདི་46། དེ་སྔ་ཡིན་ན་སྐབས་11་ཕན་ཐབས་ལ་ཅིག་ཡུ་རོབ་ཀྱི་སྤྱི་འཐུས་གསུང་ཡ་འདྲ་བོ། ཨ་རིའི་སྤྱི་འཐུས་གསུང་ཡ་འདྲ་བོ་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་ཙང་སྐབས་11་ནས་བཟུང་སྟེ་ཆོལ་ཁ་གསུམ་སོ་སོའི་གི་སྤྱི་འཐུས་དེ་ཡང་ཆོལ་ཁ་རེ་ནས་སྤྱི་འཐུས་10་10་བྱས་ནས་30། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་སོ་སོ་ནས་གཉིས་གཉིས་བརྩིས་པའི་10། 40་ཆགས་སོང་ང་། ཨ་ནི་དེའི་སྐབས་ལ་བཅའ་ཁྲིམས་གཏན་འབེབས་གནང་བའི་སྐབས་ལ་ཡུ་རོབ་ལ་བོད་པ་མང་ང་ཡོད་རེད། ཡུ་རོབ་ནས་གཉིས། བྱང་ཨ་རི་ལ་ཉུང་བ་ཡོད་རེད། བྱང་ཨ་རི་ནས་གཅིག་དེ་བྱེད་དུས་43་ཆགས་སོང་ང་། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་ངོ་བོའི་ཐོག་ནས་ཨ་ནི་ཐེ་གོས་གསུམ་གནང་ཡ་བྱས་ནས་46་ཆགས་པ་རེད། ད་དེ་ནས་སྐབས་15འི་སྤྱི་འཐུས་དེ་ནས་བཟུང་སྟེ་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་ཡོངས་རྫོགས་དེ་མི་མང་གིས་འོས་འདེམས་བྱས་བཞག་པའི་དབུ་ཁྲིད་ཁག་ལ་རྩིས་སྤྲོད་གནང་ཡ་དེ་བྱེད་དུས་ཙམ་པ། ཨ་ནི་ཐེ་གོས་འདི་ད་རང་བཞིན་མེད་པ་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་ཙང་། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་སོ་སོ་ནས་གཉིས་གཉིས་བྱས། ཆོལ་ཁ་གསུམ་སོ་སོ་ནས་10་10་བྱས། 40་ཆགས་འགྲོ་གི་རེད་བ། ཨ་ནི་ཡུ་རོབ་ཁུལ་ནས་གཉིས། བྱང་ཨ་རི་ཁུལ་ནས་གཉིས། ད་བྱང་ཨ་རི་ཁུལ་ནས་མང་ཕྱིན་པ་རེད། མི་འབོར་མང་ཕྱིན་ཙང་སྤྱི་འཐུས་དེ་མང་བཏང་བ་རེད། 44་ཆགས་སོང་ང་། འོ་འདུག་ཆགས་པ་རེད། ད་དེ་ནས་ད་ལྟ་སྐབས་16་ནས་བཟུང་སྟེ་45་ཆགས་པ་རེད། ད་ལྟ་སྔོན་ལ་ཞུས་པ་འདི་གས་ཀྱི་སྟེང་ལ་ཨ་ནི་ཨོ་སི་ཀྲི་ཨེ་ཤི་ཡ་ཁ་སྣོན་བྱས་པའི་ད་45། བོད་ཀྱི་ཡུལ་མི་ཡིན་པ་གང་ཞིག་རང་ལོ་25་ཧྲིལ་པོ་ལོན་པ་ཡིན་ནས་གྲོས་ཚོགས་ཀྱི་འཐུས་མི་ཁོངས་སུ་ཞུགས་པའི་ཐོབ་ཐང་ཡོད། ལོ་ལྔ་རེའི་མཚམས་སུ་སྤྱི་འཐུས་འཕོ་འགྱུར་གྱིས་འོས་བསྡུ་ཆེན་མོའི་ཐོག་ནས་འཐུས་མི་བསྐྱར་དུ་འོས་བསྡུ་བྱེད་ཀྱི་ཡོད། སྤྱི་འཐུས་སྐབས་སོ་སོའི་ཚོགས་ཐེངས་དང་པོའི་ཐོག་སྤྱི་འཐུས་རང་ཁོངས་ནས་ཚོགས་གཙོ་གཅིག་དང་ཚོགས་གཙོ་གཞོན་པ་གཅིག་འོས་བསྡུ་གནང་གི་ཡོད་པ་དེ་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ཁག་ལ་སྟངས་འཛིན་གནང་གི་ཡོད། ད་ལྟའི་ཆར་ལོ་རེའི་ཚོགས་འདུ་ཐེངས་གཉིས་རེ་སྐོང་བཞིན་ཡོད་ལ། ཚོགས་འདུ་དང་པོ་དེ་ཟླ་བ་3་པའི་ནང་འཚོགས་བཞིན་པ་དང་། དེའི་རིང་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལོ་འཁོར་སྔོན་རྩིས་གཏན་འབེབས་གནང་གི་ཡོད་པ་རེད། ཚོགས་འདུ་གཉིས་པ་ཟླ་བ་9་པའི་ནང་འཚོགས་ཀྱི་ཡོད། དེའི་ནང་གཙོ་བོ་ལས་ཁུངས་ཁག་གི་ལོ་འཁོར་ལས་བསྡོམས་ཐོག་བགྲོ་གླེང་དང་ཁྲིམས་ལུགས་བཟོ་འགོད་གཏན་འབེབས་སོགས་ཀྱི་ལས་དོན་ཁག་གནང་གི་ཡོད། ཚོགས་དུས་རེར་ལས་དོན་མང་ཉུང་ལ་གཞིགས་པའི་ཉིན་10་ནས་15་བར་འཚོགས་བཞིན་ཡོད། ཡང་གྲོས་ཚོགས་མ་འཚོགས་པའི་རིང་འཐུས་མི་11་ལས་གྲུབ་པའི་རྒྱུན་ལས་ཚོགས་ཆུང་ཞིག་ཡོད་པ་རེད། སྤྱི་འཐུས་རྒྱུན་ལས་འདི་གང་ཅི་གྲོས་ཚོགས་མ་ཚུགས་པའི་དུས་ཚོད་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཅིག་ལས་དོན་ད་སྲིད་བྱུས་དང་འབྲེལ་བའི་ཐག་གཅོད་ནི་རེད། འདི་མ་ཡིན་པའི་གནད་དོན་གལ་ཆེན་པོ་དེ་འདྲ་མ་གཏོགས་པའི་གཞན་དག་ག་རེ་ནས་ཐག་གཅོད་གནང་ཡ་ཅིག་ཡོད་རེད། སྤྱི་འཐུས་རྒྱུན་ལས་དེ་ལ་ཡང་ནང་གསེས་སྡེ་ཚན་གསུམ་ཡོད་རེད། ཆབ་སྲིད་སྡེ་ཚན། འཛིན་སྐྱོང་རྟོག་ཞིབ་སྡེ་ཚན། རྒྱུན་འབྲེལ་སྡེ་ཚན། ཆབ་སྲིད་སྡེ་ཚན་གྱི་ད་ང་ཚོ་ཐོག་མར་ང་ཚོ་སྒྲིག་གཞི་འདི་ཟིན་བྲིས་བཏབ་པའི་སྐབས་ལ་ང་ཚོ་དམིགས་ཡུལ་ཟིན་པའི་སྐབས་ལ་རྒྱ་ནག་ནང་ལ་ཆབ་སྲིད་ཀྱི་གནས་བབ་ག་འདྲ་ཞིག་ཡོང་གི་འདུག་བོད་ནང་ལ་གནས་སྟངས་ག་འདྲ་ཆགས་ཀྱི་འདུག་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་བབ་འགྱུར་འགྲོས་ག་འདྲ་ཞིག་ཡོང་གི་འདུག་འདིའི་ཐོག་ལ་བོད་དོན་གྱི་ཐོག་ལ་གནས་ཚུལ་ག་འདྲ་ཆགས་ཀྱི་འདུག་འདི་འདྲའི་ཐོག་ལ་ཉི་མ་ཉི་མ་རྟོག་ཞིབ་གནང་ནས། ཨ་ནི་གལ་ཆེན་པོ་དེ་འདྲ་བྱུང་ན་རྒྱུན་ལས་ནང་བསྣམས་ཕེབས་ནས་ཨ་ནི་རྒྱུན་ལས་ཀྱི་བརྒྱུད་ནས་ཡར་འཛིན་སྐྱོང་བཀའ་ཤག་ལ་གོ་སྐོན་ལམ་སྟོན་གནང་ཡ་དེ་འདྲའི་གི་དམིགས་ཡུལ་རེད། དེ་ནས་འཛིན་སྐྱོང་རྟོག་ཞིབ་སྡེ་ཚན་གསུང་དུས་ཙམ་པ་གཅིག་རང་དོན་ཚོགས་ཆུང་ཚོ་ལ་འབྲེལ་བ་གནང་མཁན་འདི་ཨ་ནི་རྒྱུན་འབྲེལ་སྡེ་ཚན་འདི་རེད། ད་རྒྱུན་ལས་དེ་ཡང་ཨ་ནི་བདུན་ཕྲག་གཅིག་ལ་ཐེངས་མ་གཉིས་ཚོགས་དགོས་ཡ། གཟའ་མིག་དམར་གཅིག་དང་ཕུར་བུ་གཅིག་ཚོགས་དགོས་ཡ་ལ་སོགས་པ་དེ་འདྲ་ཡོད། དེ་ཙང་ཨ་ནི་གནད་དོན་ག་རེ་བྱུང་བ་ཡིན་ནའི་རྒྱུན་ལས་ནང་ལ་གོ་བསྡུར་སྦྱང་བཤད་གནང་ནས་ཨ་ནི་དེ་ཚིག་ཐོ་བརྒྱབ། ཨ་ནི་དེ་ནས་ཚོགས་དྲུང་ལས་ཁུངས་ཀྱི་བརྒྱུད་ནས་དེ་ནི་ཅིག་མཇུག་སྐྱོང་གནང་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། དེ་མིན་བོད་མི་མང་སྤྱི་འཐུས་རྣམ་པ་ལོ་རེར་ཉུང་མཐའ་ཐེངས་རེ་བོད་མིའི་གནས་སྡོད་གཞིས་ཆགས་ཁག་གི་ནང་འཚམས་གཟིགས་ལས་དོན་ཆེད་གཞུང་འབྲེལ་ཕྱོགས་བསྐྱོད་གནང་གི་ཡོད། སྤྱི་འཐུས་འདི་གས་འདི་ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་ས་ཆ་བགོ་བཤའ་བརྒྱབ་ནས། བོད་པ་གནས་ས་ག་པར་ཡོད་པ་ཡིན་ན་འདི་གས་བགོ་བཤའ་བརྒྱབ་ནས་ཨ་ནི་ལོ་གཉིས་དང་ཕྱེད་ཀ་ལ་ས་གནས་དེ་དང་དེ་གི་དཀའ་ངལ་ག་འདྲ་ཡོད་པ་ཡིན་ན་དེ་རྟོག་ཞིབ་གནང་ཡ། ཉུང་མཐའ་ལ་ལོ་གཅིག་ནང་ལ་ཐེངས་མ་རེ་རེ་ཕེབས་དགོས་ཡ། བྱུང་སོང་ན་ལོ་གཅིག་ལ་ཐེངས་མ་གཉིས་ཕེབས་དགོས་ཡ་དེ་འདྲ་ཡོད་རེད། ད་འདི་ཕྱོགས་མཐའི་སྤྱི་འཐུས་གཅིག་པོ་མ་རེད། སྤྱི་འཐུས་རྒྱུན་ལས་དང་ཚང་མ་རེད། དེ་འདྲ་བྱས་ནས་ད་གང་ཅི་ས་གནས་ས་ཐོག་ལ་ཕེབས། ས་གནས་ནང་ལ་མི་མང་གི་བདེ་སྡུག་དཀའ་ངལ་ག་རེ་ཡོད་པ་ཞུས་བཞག་པ་འདི་གས་ཐོ་བརྒྱབ། ཐོ་བརྒྱབ་བཞག་པ་དེ་གཅིག་ཞུས་པ་ཙམ་གྱིས་མ་ཡིན་པ་བྱས་ནས་མི་མང་གིས་ཞུས་པ་འདི་གས་དེ་དངོས་དོན་རེད་མ་རེད། འདི་གས་དེ་རྟོག་ཞིབ་བྱས། འདུག་སེ་ཡར་བསྣམས་ཕེབས། ལས་བསྡོམས་གནང་ཤག་འདི་རྒྱུན་ལས་ལ་ཕུལ། རྒྱུན་ལས་ཀྱིས་དེ་ཐུགས་ཞིབ་གནང་། དེ་ནས་ཡར་བཀའ་ཤག་ལ་ཕུལ། བཀའ་ཤག་གིས་ལས་ཁུངས་སོ་སོར་མར་གནང་། ལས་ཁུངས་སོ་སོའི་གི་ཐུགས་ཞིབ་གནང་ནས་འདི་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་འདི་གས་དེ་ལན་འདེབས་གནང་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཤམ་འོག་ཏུ་ས་གནས་རང་བདེན་ཚོགས་ཆུང་དང་ས་གནས་གྲོས་ཚོགས་ཡོད་པ་རེད། ཕྱི་ལོ་1972་ལ་རང་བདེན་ཚོགས་ཆུང་འདི་དབུ་བརྙེས་པ་རེད། རང་བདེན་ཚོགས་ཆུང་འདི་གཞུང་གིས་མར་གཏན་འབེབས་གནང་བཞག་པ་ཅིག་མ་རེད། མི་མང་གིས་དང་དུ་བླངས་ནས་བཙུགས་བཞག་པ་ཅིག་རེད། དེ་ཙང་འདིའི་སྐབས་ལ་གྲོས་ཆོད་བཞག་ཡ་འདི་ལ་ཡང་མི་མང་གིས་དང་དུ་བླངས་ནས་བཙུགས་བཞག་པའི་སྒྲིག་འཛུགས་ཅིག་ཡིན་པ་ཡིན་ཙང་སྤྱི་འཐུས་ལྷན་ཚོགས་འདི་མི་མང་གིས་ཐད་ཀར་འོས་བསྡུ་བྱས་བཞག་རྒྱུ་བྱེད་དུས་ཙམ་པ་སྤྱི་འཐུས་ལྷན་ཚོགས་ཀྱི་ཐད་ཀར་སྟངས་འཛིན་འོག་ལ་བཞག་ཡ་དེ་དུས་གྲོས་ཆོད་བཞག་ཡོད་རེད། རང་བདེན་ཚོགས་ཆུང་ལ་ཅིག་དཔྱ་ཁྲལ་བསྡུ་ཡས་གཅིག་པུ་འགན་མ་གཏོགས་མེད་པ་དེ་འདྲ་མ་རེད། དེའི་སྐབས་ལ་བཟོ་ཡ་དེ་གང་ཅི་ཅིག་ས་གནས་འགོ་འཛིན་གྱི་ལས་དོན་ག་རེ་ནས་མཉམ་རུབ་གནང་ཡས་ཀྱི་འགན་ཡོད་པ་འདྲ་པོ་ཞིག་བྱེད་དགོས་རེད། སྤྱི་ལོ་1991་སྤྱི་ཟླ་6་པའི་གི་ཚེས་28་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་ཁྲིམས་ཆགས་པ་རེད། འདི་ནས་བཟུང་སྟེ་ཨ་ནི་བཅའ་ཁྲིམས་ལེའུ་7་པའི་ནང་ལ་ས་གནས་འཐུས་མི་ཚོགས་འདུ་གསུང་ཡ་ཅིག་ཡོད་རེད། ས་གནས་ས་ཐོག་ལ་ཡོད་བསྡད་པའི་མི་མང་འདི་གས་ཀྱིས་འོས་འདེམས་ཞུས་ནས་ཨ་ནི་ས་གནས་ཁྲིམས་བཟོ་ལྷན་ཚོགས། ད་དབུས་ལ་ཁྲིམས་བཟོ་ལྷན་ཚོགས་སྤྱི་འཐུས་ལྷན་ཚོགས་རེད་བ། ས་གནས་ས་ཐོག་གི་ཁྲིམས་བཟོ་ལྷན་ཚོགས་འདི་ས་གནས་འཐུས་མི་ཚོགས་འདུ་ཟེར་གྱི་ཡོད་རེད། ས་གནས་མི་འབོར་ཉུང་བ་འདི་གས་ལ་བདུན་བཟོས་པ་རེད། མང་བ་འདི་གས་ལ་35་བཟོས་པ་རེད། ད་ཉུང་མཐའ་བདུན་མང་མཐའ་35། ཁོང་འདུག་སེ་འགྲོ་ནས་གང་ཅི་ས་གནས་ས་ཐོག་གི་ཁྲིམས་སྒྲིག་གཞི་ག་འདྲ་ཞིག་བཟོ་དགོས་ཡོད་ནའི་རེད། སྔོན་རྩིས་གཏན་འབེབས་གནང་ཡ་ལ་སོགས་པ་དེ་གའི་ཆ་ཚང་ལོ་ཨ་ནི་ས་གནས་འཐུས་མི་ཚོགས་འདུ་སོ་སོའི་གི་གནང་བསྡད་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཛིན་སྐྱོང་གི་འགན་དབང་གཙོ་བོ་ཚོགས་དྲུང་ལས་ཁུངས་ཀྱིས་འཁྱེར་བཞིན་ཡོད། ཚོགས་དྲུང་ལས་ཁུངས་ཟེར་ཡ་འདི་ཚོགས་གཙོ་ཚོགས་གཞོན་གྱི་ལས་ཁུངས་ཟེར་བ་རེད་ད། དེ་ཙང་འདི་ཁོ་ཟུར་དུ་གནས་དགོས་ཀྱི་ཡོད་རེད། ད་ཚོགས་དྲུང་ལས་ཁུངས་འདི་སྐབས་10པ་བར་དུ་ལ་ཚོགས་དྲུང་ལས་ཁུངས་ཡོད་རེད་དེ། ཚོགས་དྲུང་ལས་ཁུངས་ཀྱིས་ད་ལྟ་ནང་བཞིན་གནང་གི་ཡོད་མ་རེད། ད་སྐབས་11ནས་བཟུང་སྟེ་ཨ་ནི་ཚོགས་དྲུང་ལས་ཁུངས་ཀྱིས་ད་གང་ཅི་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་སྒོ་རྣམ་གཞག་ཐག་གཅོད་གང་བྱུང་བ་དེ་གས་དེ་མཇུག་སྐྱོང་དེ་ཚོགས་དྲུང་ལས་ཁུངས་གནང་དགོས་ཅིག་སྤྱི་འཐུས་ཚོ་ཅིག་བཀའ་མོལ་གནང་ཐག་གཅོད་གནང་ཡ་ཅིག་མ་གཏོགས་པའི་ཐག་གཅོད་གནང་བའི་མཇུག་སྐྱོང་ཡོངས་རྫོགས་དེ་ཨ་ནི་ཚོགས་དྲུང་དབུ་བཞུགས་ཀྱི་ཨ་ནི་ལས་བྱེད་རྣམ་པས་ཀྱིས་གནང་དགོས་ཡ་འོ་དེ་འདྲ་བྱེད་དགོས་པ་རེད། དེར་བརྟེན་གོང་ས་མཆོག་གི་ཐུགས་ཀྱི་དགོངས་དོན་བཞིན། མང་གཙོའི་ལམ་ལུགས་དེ་དེ་སྔ་གང་ཉིད་མཆོག་བོད་ནང་བཞུགས་པའི་སྐབས་སུ་དགོངས་བཞེས་ཡོད་པ་ཞིག་ཡིན་པ་རེད་ལ། བཙན་བྱོལ་དུ་ཞབས་སོར་འཁོད་པའི་རྗེས་སུ། མང་གཙོའི་ལམ་བཟང་དེ་གསོལ་སྩལ་གནང་བ་ནས་བཟུང་། ད་བར་བོད་མིའི་ལམ་ལུགས་དེ་མང་གཙོའི་ལམ་ལུགས་ཐོག་ཤར་བསྐྱོད་བྱེད་བཞིན་ཡོད།